ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྱི་ལོ་2021་གི་ཨ་ནི་ལོ་གསར་བ་ལ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་རེས་གཟའ་ལྷག་པ་རེད། ཨ་ནི་ང་ཚོ་དེ་རིང་གཙང་མ་བཟོས་ཚར་ཡིན། གཙང་མ་བཟོས་ནས་ད་དུས་ཚོད་སྟོང་པ་རུ་ཆགས་ལྷག་སོང་ར། ཨ་ནི་ངེད་ཀྱིས་ད་ལྟ་དང་པོ་འཆར་གཞི་དེ་ག་རེ་སྒྲིག་ཡིན་ཟེར་ན། ཅིག་སྦག་སྦག་བཏང་ནས་ཨ་ནི་ཕྱི་ལོགས་ལ་ཅིག་ཌལ་ལེག་དང་ཨ་ནི་ན་ཊི་དང་དེ་འདྲས་ཅིག་འགྲོ་ན་ཅིག་ད་ག་ཅིག bike ride, short bike ride ཅིག་བཟོས་ན་བསམ་སོང་། ཡིན་ནའི་འདི་ཆར་པ་བཏང་ཕྱིན་ནས་ཨ་ནི་འཆར་གཞི་དེ་ནས་འགྲུབ་མ་སོང་། འོ་འགྲོ་ཕྱིན། ད་ང་རང་གི་ཝེབ་སའིཊ་ཅིག་ཡོད། དེ་གི་འོ་འདི་ཨ་ནི་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཝེབ་སའིཊ་དེ་ལ་ཨ་ནི་ཅིག་ག་འདྲ་ང་རང་གི་ད་ང་རང་ཐོག་ནས་ད་སྦྱངས་ནས་ཨ་ནི་ཅིག་བཟོ་ཡས་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་སིམ་པལ་ཅིག་བཟོ་ཡས་ཡིན། ཨ་ནི་ང་ད་དམིགས་བསལ་ཅིག་ཞེ་དྲག་ཞེ་དྲག་བྱེད་ཡས་ཅིག་མི་འདུག་ཨ་ནི་ནང་ལ་བསྡད་ནས་ད་ཅིག་ལྟད་མོ་ལྟ་ན་བསམ་སོང་ར། ལྟད་མོ་ནི་ཚང་མ་ལྟ་ས་ཡིན། ད་སི་ཀེམ་ཧར་ཤད་མེ་ཏ་ག་ཅིག་ལྟད་མོ་ཞིག་འདུག་ལྟད་མོ་དཔེ་ཡག་པོ་འདུག་འོ་འདི་ཡིན་གཅིག་མིན་གཅིག་རང་གཟིགས་མེད་ན་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ཨ་ནི་ད་ང་དམིགས་བསལ་ཞུ་བྱས་མི་འདུག་ཨ་ནི་ངས་ད་ག་རེ་དྲན་ཟེར་ན། ཨ་ནི་ངས་ཀྱི་ད་ཇི་ཡོ་གི་ཨ་ནི་སྔོན་མ་ད་ཁ་པར་ཨང་གྲངས་མང་པོ་ཞིག་གནས་ཤག་ངེད་ཀྱི་ར་གི་ནམ་བར་ད་30་འདུག་འོ་ཚང་མ་མེད་པ་བཟོ་ཡ་ཡིན། ཨ་ནི་དེའི་ཆེད་དུ་ཨ་ནི་ང་མར་རྡ་ཤོད་ལ་ཨ་ནི་མར་འགྲོ་ན་བསམ་སོང་། འོ་འགྲོ་ཕྱིན། ཨ་ནི་ད་ང་ཚོ་མར་ཇི་ཡོ་གི་ཨ་ནི་སི་ཊོར་ལ་འགྲོ། ངའི་སྦག་སྦག་ལྡེ་མིག་ཡིན། ཁ་སང་གནམ་གཤིས་སྡུག་ཅག་ཞེ་པོ་ཅིག་སྟོན་སོང་། འདི་ཚང་མ་ཆགས་སོང་། རླུང་རྒྱག་དོ། Okay, let's explore རྡ་རམ་ས་ལ། གནམ་གཤིས་གྲང་རུ་ཞིག་འགྲོ་ཤག་ད། ཡིན་ནའི་གངས་འདི་ཡག་པོ་བཏང་ཐུབ་མི་འདུག་ད་གངས་འདི། གངས་རྒྱག་ཡ་ཁག་པོ་ཅིག་འདུག་གནམ་གཤིས་ད་གྲང་མོ་ཞིག་འདུག་ཆུ་དཀོན་མོ་ཞིག་འགྲོ་ཤག་ད། ཆུ་ན་འདི་འདྲ་ཞིག་འགྲོ་དགོས་བསམ་སོང་། ད་གནམ་གཤིས་ཡང་ད་ཨོ་སི་འདུག་འདོད་ད། ཅིག་འགྲོ་དགོས་ཟེར་ད་ཡང་། ये मेरा जियो का ये है ना, नंबर है ना, थोड़ा वो करना था, बंद करना था ना। हाँ, वैसे वो एयरटेल में शिफ्ट, एयरटेल से उधर किया था ना मैंने, जियो में किया था ना। अब और जो मेरे पास जियो का ऐसे पड़ा है ना, उसको बंद करना था। और वो माई जियो में निकलते रहते हैं जब देखो। ठीक, ठीक है, ठीक है, ठीक है, शुक्रिया। ཡ་ཚ། ཡག་པོ་བྱུང་སོང་། དེ་རིང་གཉིས་བྱས་བཞག་ལ་སོ། ནམ་བོ་མང་ང་ཞིག་འདུག་མ་ཁ་ཤས་ཁ་སང་སྔོན་མ། གཅིག་གིས་བྱེད་རོགས་བྱེད་ཟེར་ན་ནི་ཨ་ནི་གཅིག་གིས་མིང་ལ་ལེན་རོགས་འོང་བྱས་ནས་ཨ་ནི་དེ་འདྲ་བེད་སྤྱོད་མ་བཏང་ད་དེ་འདྲ་བཞག་བཞག་བཞག་ནི། རི་ཅར་བྱེད་རི་ཅར་བྱེད་ལ་དོན་དེ་གི་འདུག་ད་ང་ཚོ་དེ་ནས། I think we can go to the Dal Lake. Dal Lake འགྲོ་ཤོག་ཡིན་ན་དུས་ཚོད་ནི་འདུག་བོང་ཌེམ་གྱི་པི་ལན་འདི། བོང་ཌེམ་པི་ལན་འདི་ཀེན་སེལ་ཆགས་སོང་། གང་ཡིན་ཟེར་ན་སྙིང་རྗེ་ད། བྱ་ནད་འདི་སླེབས་འདུག་བྱ་ནད་སླེབས་ནས་སྙིང་རྗེ་བྱ་ད། བྱ་མང་པོ་ཞིག་ད་སྙིང་རྗེ་གྲོངས་ཤག་ད་ང་ཚོ་བྱ་ད་དཀོན་མཆོག་2000་ལྷག་ལབ་འདུག 2000་ལབ་ན་ད་དཔེ་མང་པོ་རེད། ལས་མང་པོ་གྲོངས་ཤག་སྙིང་རྗེ། འདི་དམིགས་བསལ་འདི་རྡ་རམ་ས་ལ་འདི་དེ་བོང་ཌེམ་ལ་དམིགས་བསལ་འདི་མང་ཆེ་ད་ཕྱི་རྒྱལ་ནས་སླེབས་ཡོད་དགོས་ཀྱི་བྱ་དེ་འདྲ་རྐྱང་རྐྱང་ཞིག་གྲོངས་འདུག་ད་འདི་བདུན་ཕྲག་ཁ་ཤས་ཤིག་ཨ་ནི་འདི་བྱ་ཤ་ཟ་ཡ་དང་། ཨ་ནི་འདི་ཉ་ཤ་དང་འདི་ཚོ་རིགས་དེ་ད་གཟབ་གཟབ་བྱེད་དགོས་འདུག་དེ་འཛེམ་དགོས་འདུག་རོ། ད་འོན་ཀྱང་ན་འདི་དེ་བོང་ཌེམ་འདི་བོང་ཌེམ་དེ་ནི་ཆ་ཚང་ཞིག་ད་འདི་འདི་བྱས་ཤག་བཀག་བཞག་ཤག་རོ། ཨ་ནི་འགྲོ་མ་ཆོག་བཟོས་ཤག་སུ་གང་ཅི་ཨ་ནི་ཕ་གིའི་གཡས་གཡོན་ལ་འདི་ཉིད་དུ་བཟོས་འགྲོ་ཆོག་མི་འདུག་བོང་ཌེམ་ཆུ་རྩ་ལ་འགྲོ་ཡ་དང་དེ་འདྲའི་རིགས་ཚང་མ་ཞིག་བྱེད་མ་ཆོག་རེད་ཟེར་འདུག་ད་དེ་ནས་མ་མོ་ཊ་འཛེགས་ཚར་ད་ག་རོ་མོ་ཊ་མང་པོ་འཛེགས་ཚར་མ། ད་བརྟན་པོ་བྱས་ནས་རྐང་བཙུགས་ནས་འདི་ཤག་རེ་ལིང་འདི་བཏང་དོ། དགའ་ལྡན་ཆོས་གླིང་ཨ་ནི་དགོན་པ། འདི་ཤུག་གསེབ་ཀྱི་འདིར་ད་ཚོང་ཁང་རེད། ཤུག་གསེབ་ཚོང་ཁང་ལ་ག་རེ་ཡོད་ཟེར་ན། ང་ཚོ་ད་ཤུག་གསེབ་དགོན་པ་ལ་ཨ་ནི་དགོན་པ་ལ་ཨ་ནི་ཅིག་ཡང་ཞབས་བརྟན་དང་དེ་འདྲ་ཕུལ་དགོས་ན་དེ་ལ་ཕུལ་ཡོད་རེད། དེ་ལ་ཕུལ་བཞག་ན་ཁོ་ཚོས་ལམ་སང་ཁོ་ར་པར་རྒྱབ་བྱས་ནས་ཨོན་ལའིན་ལ་བཏང་ཤིག་དོ། འོ་འདི་རེད་འདུག་ཡང་ད་ན་ཏི་འགྲོ་ར་ན་ཏི་ལ་དེ་སི་ཡང་གངས་རི་དེ་ཚོ་དེ་སི་ཉེ་ཡ་མཐོང་གི་རེད། ཡ་ད། ད་གཅིག་པོ་གཅིག་པོ་སླེབས་ཡོད་དེ། འཁྱམ་ཁ། སྐྱིད་པོ་ད་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ར། ཇེ་ཀེཊ་སྐོར་ཞྭ་མོ་དང་གང་ཚ་གྱོན་ཡིན་ད་དེ། སྐྱིད་པོ་འདུག་ད་དེ་རིང་ད་འཆམ་འཆམ་སླེབས་ཡིན་པ། མཚམས་མཚམས་དེ་འདྲ་སླེབས་ར་སྐྱིད་པོ་འདུག་ནམ་རྒྱུན་ཡིན་ན་འདི་གང་ཚ་གང་རྒྱག་གི་རེད་ད། འདི་གང་ཚ་གང་ཡོད་རེད་ད། ལམ་ཁ་དེ་ཚོ་ད་འདི་འགྲོ་ཡག་གོ་ར་ཡོད་མ་རེད། གངས་གོ་རང་ཡིན། ད་ཞུ་ལ་ང་ཚོ་གངས་ཆེན་ཡག་པོ་ཅིག་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་དེ་ཡང་གོ་ནས་ཡོང་གི་ད་དེ་ལ། གངས་སྒང་ལ་རྩེད་མོ་རྩེ་པར་བརྒྱབ་བི་ལོག་ཅིག་བཟོ་གི་ད། ད་མར་ལོག་འགྲོ། ག་ལེ་ག་ལེ་བྱས་ནས་མར་ལོག་ཨ་ནི་འོག་ལ་ག་རེ་འདུག་ཡ་ཅིག་ལྟ། ཉི་མ་ཁ་ཤས་ཤིག་འགྲོ་སོང་། ཨ་ནི་ཕྱི་ལོགས་ཚར་བསྡད་ཡིན་པ། དེ་རིང་ནང་ལ་ཅིག་ཁ་ལག་ཞིམ་པོ་ཅིག་བཟོ། ཇ་ཤ་ལྷག་མ་ཡོད། ཡ་ད་དེ་རིང་གི་ཨ་ནི་ད་ཡུ་ཊུབ་ཀྱི་བི་ཌི་ཡོ་དེ་བཟོས་བཞིན་པ་ཡིན། ཨ་ནི་དེ་རིང་གི་ཨ་ནི་ད་གང་མགྱོགས་མགྱོགས་ཤིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ་རིང་། ཁ་ལ་ཆུ་ལི་མིག་མཐོང་ནས་འོང་། ཨ་ནི་ད་ཅིག་ཟན་བཏང་། ཨ་ནི་འདི་ནང་ལ་ཨ་ནི་ད་སྨན་སྣ་དེ་ཚོ་ག་འདྲ་བྱས་ཆགས་ཡོད་མེད་ཅིག་ལྟ་ཟེར་ར། ལགས་སོ། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ཙམ་ཡིན། བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་ད་འདོད་ཡ། ངེད་ཀྱི་ཆེ་ནལ་ལ་ཨ་ནི་ཐེངས་དང་པོ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།